ཅ་ལག་འདིའི་བཟོ་ལྟ་དང་ཚོན་མདོག་ག་རེ་རེད་དོ། འདི་སྤོ་ལོ་རེད། སྤོ་ལོའི་བཟོ་ལྟ་རིལ་རིལ་རེད། སྤོ་ལོ་འདི་ཚོན་མདོག་དམར་པོ་རེད་འདུག་ཨ་ལེ། ཨ་ནི། འདི་ག་རེ་རེད། ཅ་ལག་འདིའི་བཟོ་ལྟ་དང་ཚོན་མདོག་ག་རེ་རེད་དོ། འདི་དེབ་རེད། དེབ་ཀྱི་བཟོ་ལྟ་གྲུ་བཞི་ནར་མོ་རེད། དེབ་འདི་ཚོན་མདོག་སྔོན་པོ་རེད་འདུག་དེབ་འདི་གནམ་འདྲ་པོ་སྔོན་པོ་རེད་འདུག་ཧ་ཧ། ཡག་པོ་ལབ་སོང་། འདི་ག་རེ་རེད། འདིའི་བཟོ་ལྟ་དང་ཚོན་མདོག་ག་རེ་རེད་དོ། ཟ་ཡ་འདི་བག་ལེབ་རེད། བག་ལེབ་འདི་ཚོ་བཟོ་ལྟ་སྒོར་སྒོར་རེད་འདུག་ཚེས་པ་15འི་ཟླ་བ་ནང་བཞིན་སྒོར་སྒོར་རེད་འདུག་ང་བག་ལེབ་ཟ་ཡ་ལ་དགའ་པོ་ཡོད། ང་ཡང་བག་ལེབ་ལ་དགའ་པོ་ཡོད། ཅ་ལག་འདིའི་བཟོ་ལྟ་དང་ཚོན་མདོག་ག་རེ་རེད་དོ། ཅ་ལག་འདི་བཟོ་ལྟ་གྲུ་བཞི་རེད་འདུག་ཚོན་མདོག་ཟིང་སྐྱ་རེད་འདུག་བུ་མོ་འདི་ཚོ་ཚོན་མདོག་ཟིང་སྐྱ་ལ་དགའ་པོ་ཡོད་རེད། དཔེ་ཡག་པོ་ལབ་སོང་། ཨ་ནི་པར་འདི་ག་རེ་རེད། ཁྱེད་རང་གི་ནང་ལ་འདི་འདྲ་ཡོད་རེད་པས། འདི་ས་གདན་རེད། ས་གདན་འདི་བཟོ་ལྟ་གྲུ་བཞི་ནར་མོ་རེད་འདུག་ས་གདན་འདི་ཚོན་མདོག་ཇ་ཡི་ཚོན་མདོག་ནང་བཞིན་རེད་འདུག་ས་གདན་འདི་ལ་ཚོན་མདོག་མི་འདྲ་བ་དྲུག་འདུག་དམར་པོ་དང་ལི་ཝང་། སེར་པོ། ལྗང་གུ། སྔོན་པོ། མུ་མེན་རེད་འདུག་ངའི་ནང་ལ་ས་གདན་ཡོད་རེད། ཡིན་ནའི་ཚོན་མདོག་དམར་པོ་རེད།